བུ་དེ་གིས་ཕ་མ་དེ་སྐྱེ་ཡ་ལ་ལས་བསགས་པ། ཕ་མ་གཉིས་ཀྱིས་ཡང་བུ་དེ་གིས་ནི་སྐྱེ་ཡ་ལས་བསགས་པ། དེ་འདྲའི་ལས་བསགས་པའི་དབང་གིས་ནི་སྐྱེ་དགོས་པ་ཅིག་གསུང་གི་ཡོད་རེད་བ། ད་ད་ལྟ་འཕྲུལ་ཆས་ཀྱི་ཐོག་ནས་དེ་འདྲའི་ནི་ཅིག་ཕ་མ་གཉིས་ཀྱི་ཁུ་ཁྲག་གི་ཐོག་ནས་ནི་ཅིག་སྤུ་གུ་མང་པོ་ཅིག་བཟོ་འོང་གི་ཡོད་རེད་ཟེར་ཡ། དེ་ཡིན་ཙང་ད་ང་རང་ཚོའི་ཨ་ནི་སྤྱིར་བཏང་གི་སྤུ་གུ་ཆགས་ཡ་ལ་བར་དོའི་རྣམ་ཤེས་ཞུགས་དགོས་ཡ་ཅིག་གསུང་གི་ཡོད་རེད་བ། དེ་ཡིན་ཙང་ད་ད་ལྟ་འཕྲུལ་ཆས་ཀྱི་ཐོག་ནས་ནི་སྤུ་གུ་དེ་འདྲའི་མང་པོ་ཅིག་བཟོ་འོང་ཟེར་དུས་སྒང་ལ་ཨ་ནི་དེ་ཡང་ཅིག་ག་འདྲ་སེ་བཟོ་གི་ཡོད་ན། ཨ་ནི་ཚན་རིག་པའི་གི་ཨ་ནི་འགྲེལ་བཤད་ག་འདྲ་སེ་རྒྱག་གི་ཡོད་ན་དེའི་སྐོར་ལ་བཀའ་སློབ་ཅིག་གནང་རོགས་བྱེད་ཟེར་ཞུ། ད་དེ་འདྲའི་ཚན་རིག་པ་ཚོ་ཞིབ་འཇུག་ཞེ་པོ་འདི་འདྲ་བྱེད་ཀྱི་ཡོད་མ་རེད་ད། ད་ལྟ་དེ་སྤུ་གུ་མངལ་ལ་ཡ་འདུག་ཟེར་བྱས་བཟོས་པའི་སྐབས་ལ་ཡ་ཁོ་ཚོས་ད་ལྟ་ཕ་ཡི་ཁུ་བ་གཅིག་རང་གཅིག་བླུག་གི་ཡོད་མ་རེད། མང་དག་ཅིག་བླུག་བཞག་པ་རེད། དེ་ཙམ་ཁོ་གཅིག་མ་སྐྱེས་ན་གཅིག་སྐྱེ་གི། གཅིག་མ་སྐྱེས་ན་གཅིག་སྐྱེ་གི་རེད་ཟེར་བྱས། ད་ག་འདྲ་བླུག་ཨ་ནི་འདི་འདྲ་ཡིན་ཙང་སྐབས་འགའ་ཤས་ལ་མཚན་མ་སྐྱེ་གི་འདུག་ཨ། མཚན་མ་སྐྱེ་ཡ་དེ་འདི་རེད། མང་པོ་ཅིག་ལ་མཚན་མ་སྐྱེ་གི་ཡོད་ས་མ་རེད། ད་ལྟ་ཁོ་དེ་ལྟེམ་ཆ་བྱས་བྱས་བཞི་ལྔ་ལྔ་དྲུག་ཅིག་བླུག་བཞག་གི་འདུག་ཨ། ད་འདུག་ཟེར་གྱི་དེ་ཡིན་དུས་ག་ལ་ད་དེ་གཅིག་ག་འདྲ་ཁུ་ཁྲག་འདྲེས་པ་ཙམ་གྱིས་ད་མངལ་ནང་སྤུ་གུ་ཆགས་ཀྱི་མེད་པ་དེ་ད་ཁོ་རང་ཚོས་ག་འདྲ་ཡོངས་གྲགས་རེད་བ། ད་དེ་འགྲེལ་བཤད་རྒྱག་ཡོང་དུས་ག་ལ་ཁོ་ཚོ་དེ་འགྲེལ་བཤད་ད་ཁོ་ཚོ་རྫས་རང་ལ་བརྟེན་འགྲེལ་བཤད་རྒྱག་གི་རེད། རྫས་རང་ལ་བརྟེན་འགྲེལ་བཤད་རྒྱག་གི་རེད། ད་དེ་ལས་ཀྱི་སྐད་ཆ་བཤད་ཡ་ཡོད་མ་རེད། བར་དོའི་རྣམ་ཤེས་སྐད་ཆ་བཤད་ཀྱི་མ་རེད། རྫས་རང་ལ་བརྟེན་འགྲེལ་བཤད་རྒྱབ། ད་དེ་གས་དེ་ག་འདྲ་ཁོ་ཚོ་དེ་ཁུ་བ་དེ་གས་ཨ་ནི་ཁོ་རང་རྫས་ཀྱི་ནུས་པ་དང་ཨ་ནི་ཡང་ནང་ཕན་ཚུན་གྱི་འགྲན་ཟླ་འདུག་བ། འགྲན་ཟླའི་སྐད་ཆ་བཤད་ཀྱི་ཡོད་རེད། ད་ག་ཚོད་ཁོ་ཚོ་ཁོ་རང་ཚོ་ཀུན་སློང་ཡོད་པ་ནང་བཞིན་གྱི་འགྲན་ཟླ་སྐད་ཆ་བཤད་ཀྱི་འདུག་འགྲན་ཟླའི་སྐད་ཆ་བཤད། ཨ་ནི་ཁོ་མཐུན་མ་མཐུན་དང་མང་པོ་ཅིག་སྐད་ཆ་མང་པོ་བཤད་ཡོད་རེད། ད་ཡིན་ནའི་ཁོ་ཚོ་རྣམ་ཤེས་དེ་སྐད་ཆ་བཤད་ཀྱི་མ་རེད། རྣམ་ཤེས་སྐད་ཆ་བཤད་ཀྱི་མ་རེད། མ་གཞི་ཨ་ནི་ཞིབ་ཚགས་པོའི་ཐོག་ནས་ཁོ་ཚོ་དེ་ག་རེ་བྱས་ནས་ཡོང་གི་རེད། ག་རེ་བྱས་ནས་ཡོང་གི་མ་རེད། དེའི་དཔྱད་པ་ཞེ་དྲག་བྱེད་ཀྱི་མ་རེད། ད་ག་འདྲ་ཁོ་ཚོའི་དམིགས་ཡུལ་དེ་ད་ནི་སྤུ་གུ་འདོད་མཁན་གྱི་ཨ་མ་དེ་ལ་སྤུ་གུ་བཟོ་ཡ་ཅིག་རེད་བ། ཨ་ནི་དེ་འདྲའི་རིགས་མང་པོ་ཅིག་དེ་ཐབས་ལམ་དེ་ལ་བརྟེན་དགོས་པའི་རྒྱུ་མཚན་དེ་ཡང་ན་སོ་སོའི་སྐྱེས་དེ་ཁྱོ་ག་དེ་སྤུ་གུ་ཆགས་མ་ཐུབ་མཁན་ཅིག་དང་། ཡང་ན་ཁྱོ་ག་མེད་དེ་ཉིད་ཀྱི་སྐྱེ་དམན་ག་འདྲ་གཅིག་པོ་བསྡད་དེ་ཉིད་དེ་འདྲའི་ཅིག་གི་ཐོག་ལ་ཡ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ད་བེད་སྤྱོད་བྱེད་ཀྱི་ཡོད་དུས་ག་ལ་རྩ་བའི་ཀུན་སློང་དེ་སྤུ་གུ་ཆགས་ན་འགྲིག་གི་ཡོད་ཡིན་ཙང་། ད་ག་འདྲས་སེ་ཆགས་ཀྱི་ཡོད་དང་། དེ་ཞེ་དྲག་ཞེ་དྲག་ཁོ་ཚོས་དེ་ལྟ་གྲུབ་ཀྱི་དྲི་བ་དེ་གས་དེ་ཁོ་ཚོས་དྲི་བ་ད་ཚན་རིག་པ་ཚོ་གི་ད་འདི་སྤྱིར་བཏང་གི་ཕ་མའི་ཁུ་ཁྲག་འདྲེས་ནས་སྤུ་གུ་ཆགས་ཀྱི་ཡོད་པ་དང་། དེ་ལ་བརྟེན་ནས་ཨ་ནི་སེམས་ཅན་དང་སྲོག་གྲུབ་ཀྱི་ཡོད་པ་དེ་གི་དེའི་གི་ཐོག་ལ་ཡང་ལྟ་གྲུབ་ཀྱི་ད་འདྲ་དྲི་བ་མང་པོ་ལྷག་བསྡད་ཡོད་རེད་བ། ད་འདི་ལན་རྒྱབ་མ་ཐུབ་ན། ད་ལྟ་བྱེ་བྲག་པ་འདི་རྙོག་དྲ་ཚ་པོ་འདི་སྒང་ལ་ད་ལན་དེ་ཡང་ཉིད་ནས་རྒྱབ་ཐུབ་ཡ་ཟེར་ཡོད་མ་རེད། ད་ལྟ་ཁོ་ཚོ་སྤྱིར་བཏང་ཁོ་རང་ཚོ་ཚན་རིག་པ་རང་གི་ལྟ་སྟངས་བྱས་པས་ན། ག་འདྲ་རྫས་འཕྲད་ཡོང་དུས་སྒང་ལ་ཡ་ཨ་ནི་ཁྱད་ཆོས་གསར་པ་སླེབས་ཡོང་གི་རེད་བ། ད་རྣམ་ཤེས་དེ་ཚོ་འཕྲད་དེ་འདུག་གྲུབ་པ་ཁས་ལེན་གྱི་ཡོད་རེད་ཁོ་ཚོས། སྲོག་དེ་ཚོ་འདུག་ཨོར་ག་ནི་ཛམ་ཡར་འཛོམས་ཡོང་དུས་སྒང་ལ་གྲུབ་པ་ཁས་ལེན་ཡོང་དུས་སྒང་ལ་ད་དེ། ག་རེ་ཟ་གཅིག་པུ་དེ། ཀློ་ནིང་བྱས་བྱས། ཀློ་ནིང་བྱས་ནས་ཨ་ནི་སེམས་ཅན་གསར་པ་བཟོ་ཡས་དེ་བཟོ་ཐུབ་ཡོད་རེད་བ། ད་དེ་དང་པོ་ངས་ལུག་ཅིག་བཟོས་ཡིན་པ། དེ་ཀློ་ནིང་བྱས་བྱས་སེམས་ཅན་གསར་པ་བཟོ་ཡས་དེ་བཟོ་ཐུབ་ཡོད་རེད། ད་དེ་ཁོ་དེ་ཕ་མའི་ཁུ་ཁྲག་འདྲེས་པ་ལ་བརྟེན་ནས་བྱུང་བ་མ་ཡིན་པ། ཨ་ནི་ཁོ་རྫས་ཀྱི་ཚུལ་བཏོན་བྱས་དེ་ལ་ཀློ་ནིང་བྱས། ཀློ་ནིང་ཟེར་དུས་འདྲ་པར་བྱས་དེ་རེད་བ། ད་འདྲ་བཤུས་བྱས་བྱས་འདི་འདྲའི་གི་བཟོས་ཐུབ་ཡོད་རེད། ད་དེ་ཚོ་དེ་རྙོག་དྲ་ཚ་པོ་རེད་ཤག་ད་ར་མགོ་ལུག་འབྱར་འདི་ཐོག་ལ་ཡ་ད་འདི་ཚན་རིག་པ་ད་ཚན་རིག་པ་མ་རེད། ནུབ་ཕྱོགས་ལྟ་གྲུབ་པ་ཚོ་རྩོད་པ་ཞེ་དྲག་རྩོད་ཡོད་རེད། ནུབ་ཕྱོགས་ལྟ་གྲུབ་པའི་རྩོད་པ་རྩོད་ནས་གང་ཟེར་ན་སྙིང་ཊ་རན་སི་པི་ལན་ཊི་བྱེད་ཐུབ་ཀྱི་ཡོད་རེད་བ། མི་གཞན་དག་གི་སྙིང་འཁྱེར་ཡོང་གི་ཡོད་རེད། ད་སྙིང་ཊ་རན་སི་པི་ལན་ཊི་བྱེད་ཐུབ་ཀྱི་ཡོད་དུས་ག་ལ་སྙིང་ཊ་རན་སི་པི་ལན་ཊི་བྱས་ནས་གང་ལྟར་མི་དེའི་གཤིས་ཀ་འགྱུར་བ་འགྲོ་དང་མ་འགྲོ་དང་ཤེས་པ་རང་ཤེས་པ་ད་ག་རང་བསྡད་མི་དེ་གཅིག་པ་ཡིན་མ་ཡིན་ད་རྩོད་དེ་རྩོད་པ་རྩོད་བྱས། ད་ད་ལྟའི་ཆ་ལ་ཡ་དེ་སྙིང་ཊ་རན་སི་པི་ལན་ཊི་བྱས་པས་ནས་མི་དེ་རང་འཇགས་བསྡད་ཤག་ཟེར་ཁས་ལེན་བྱེད་ཀྱི་ཡོད་རེད། ད་དེ་སྐབས་འགའ་ཤས་ལ་བལྟས་བལྟས་རྣམ་འགྱུར་དེ་འདྲ་མི་འདྲ་བ་ཡོང་གི་ཡོད་ས་རེད་བ། མ་གཏོགས་ཤེས་ངོ་ཤེས། ད་དེ་ནས་མར་འཕྲོས་ནས་ཨ་ནི་ཀླད་པ་ཊ་རན་སི་པི་ལན་ཊི་བྱས་པས་ན། ཨ་ནི་ག་རེ་བྱེད་ཀྱི་རེད། ད་དེ་ལ་རྩོད་པ་མང་པོ་རྩོད་ཡོད་རེད་ཁོ་ཚོས། ད་ཀླད་པ་ཊ་རན་སི་པི་ལན་ཊི་ད་ལྟ་བྱེད་ཐུབ་ཡོད་མ་རེད་བ། ད་ཀླད་པ་ཊ་རན་སི་པི་ལན་ཊི་བྱས་ཡོད་ན་ཨ་ནི་གང་ལྟར་ད་ཀླད་པ་ཊ་རན་སི་པི་ལན་ཊི་བྱེད་སའི་གི་མི་དེ་ཨ་ནི་མི་སྔས་མ་ད་ག་རང་རེད། མི་གསར་པ་རེད། ད་གང་ལྟར་ཁོང་ཚོའི་འདྲ་དེ་ཤེས་པ་ཚང་མ་ཀླད་པ་ལ་བཞག་དགོས་རེད་བ། ཤེས་པ་ཚང་མ་ཀླད་པ་བཞག་ཡོང་དུས་ག་ལ་ད་ཀླད་པ་ཚང་མ་བརྗེ་པོ་ལོག་པ་ཡིན་ན་ད་མི་དེ་སྔས་མ་མི་དེ་རེད་ཟེར་ལབ་ན་ཁྱད་མཚར་ཞེ་པོ་ཆགས་རེད་བ། ད་འདི་ཐོག་ལ་རྩོད་པ་མང་པོ་རྩོད་ཡོད་རེད། རྩོད་པ་མང་པོ་རྩོད། ཨ་ནི་རྩོད་པ་རྩོད་ཡོད་རེད་དེ། ཡིན་ནའི་ད་ལྟའི་ཆ་ལ་ཡ་ཀླད་པ་ཊེ་རན་སི་པི་ལན་ཊི་བྱེད་ཐུབ་ཡས་བྱུང་མེད་དུས་ག་ལ་ད་ལྟའི་གནས་སྐབས་ལ་རྩོད་པ་རྩོད་པ་རང་ཙམ་རེད་མ་གཏོགས་ག་གེ་སྐད་ཆ་བཤད་ཡོད་མ་རེད་བ། ད་ལྟ་ནི་མི་ཤིགས་པའི་ཐིག་ལེ་སྙིང་ཟེར་དེ་ང་ཚོ་ནང་པའི་གཞུང་ནས་ཤེས་པའི་བསྟི་གནས་འདི་ང་རང་ཚོ་གཟུགས་ཅན་གྱི་སྙིང་འདི་རེད་ཟེར་གྱི་དེ་ད་གསལ་པོ་ཡོད་མ་རེད་ད། དེ་ད་ཡོད་མ་རེད། ཁ་སང་ནང་པའི་གཞུང་ནང་ལོགས་ནས་ཤེས་པའི་བསྟི་གནས་འདི་ཀླད་པ་དང་སྙིང་གི་བར་དུ་ལ་ཡ་སྐད་ཆ་ག་གེ་མི་འདུག་བ། ཡོད་མ་རེད། ད་ག་ད་ལྷག་པར་དུ་ཚད་མའི་གཞུང་ལ་ཆ་བཞག་པ་ཡིན་ན། ད་ཅིག་ང་རང་ཚོ་ཤེས་པའི་རྣམ་གཞག་དེ་ཚད་མ་དང་མངོན་པ་གཙོ་བོ་རེད་བ། ཚད་མ་དང་མངོན་པའི་ནང་ལོགས་ལ་ཡ་དེ་ཤེས་པའི་བསྟི་གནས་འདི་དེ་གཟུགས་ཅན་ག་ན་ང་རང་ཚོ་གཟུགས་པོ་ཆ་ཤས་དེ་ལ་ཡོད་རེད་ཟེར་གྱི་ཧ་ལམ་ཡོད་མ་རེད། ནི་ཀླད་པའི་སྐོར་དེ་གའི་དེ་ཡང་ཉིད་ནས་སྐད་ཆ་ཁོ་རང་ཡོད་ཁོ་རང་ཡོད་མ་རེད་བ། ད་སྨན་གྱི་གཞུང་ནས་ཀླད་པ་ཅིག་ཐོན་གྱི་ཡོད་རེད། སྔགས་ཀྱི་གཞུང་ནས་ཀླད་པའི་སྐོར་ཅིག་ཐོན་གྱི་ཡོད་རེད་མ་གཏོགས། ད་ད་ལྟ་སྔགས་བླ་མེད་ཀྱི་གཞུང་ནས་མི་ཤིགས་པའི་ཐིག་ལེ་དང་འདི་གའི་དེ་སྙིང་གི་གནས་སྐབས་བཤད་ཡོང་དུས་ག་ལ། ད་སྙིང་དེ་ང་ཚོ་གཟུགས་ཅན་གྱི་སྙིང་དེ་ཨ་ཡིན། དེ་དེ་སྙིང་དེ་ང་ཚོ་གཟུགས་ཅན་གྱི་སྙིང་དེ་བྱས་ན་ལྕགས་སྲིན་པོ་རེད་ཤག་དེ། ད་དེ་སྤྱིར་བཏང་མ་གཞི་ཐ་སྙད་ལས་སྙིང་སྙིང་ཟེར་དེ་སྙིང་པོ་གི་བསམ་བློ་ཅིག་བཏང་བྱས་འགྲོ་སྟངས་བྱས་འདུག་བ། དེ་ཚ་དེ་མི་ཤིགས་པའི་ད་དེ་ང་ཚོ་དེ་འཁོར་ལོ་རྩ་འཁོར་བྱས་ཡོང་དུས་ག་ལ་རྩ་འཁོར་སྙིང་གའི་ཐད་ཀར་གྱི་རྩ་འཁོར་དེ་ཚོ་དེ་དེ་ང་ཚོ་ད་ལྟ་རགས་པ་ཡོད་བསྡད་པའི་གཟུགས་ཅན་གྱི་སྙིང་འདི་སྒང་ལ་བཞག་ན་ད་དཀའ་ངལ་འཕྲད་ཀྱི་དྲན་གྱི་འདུག་ད་ཡིན་ནའི་ད་ཁོ་ཚོད་དཔག་རོགས་བྱས་ཡོང་དུས་ག་ལ་སྙིང་གི་ཐད་ཀར་འདི་བ་ཅིག་སླེབས་ཀྱི་འགྱུར་བ། ད་ཡིན་ན་འདི་འདྲའི་སྐབས་ལ་ཡ་ད་མི་ཤིགས་པའི་ཐིག་ལེ་དེ་མི་གའི་བཞག་དགོས་དུས་ག་ལ་ཅིག་གང་ཟག་ཚོ་ལྡོག་པའི་ཐ་སྙད་ཀྱི་གཞི་མཐར་ཐུག་དེ་མི་གའི་སྒང་གླེང་དགོས་རེད་བ། ང་ཚོ་ད་སྔགས་ལུགས་གཞི་ཡ་བྱས་པས་ན་ད་གང་ལྟར་གང་ཟག་གི་གདགས་གཞིའི་ཕུང་པོ་ལྟེ་བ་རུ་དེ། དེ་ག་ད་རླུང་སེམས་ཕྲ་མོའི་སྒང་ལ་བཞག་དགོས་དུས་ག་ལ། ད་དེ་གཟུགས་ཅན་སྙིང་ཁོ་རའི་སྒང་བཞག་པས་ན་གཟུགས་ཅན་སྙིང་དེང་སང་བརྗེ་པོ་ལོག་ཡོད་རེད་བ། ད་དེ་ངས་དེ་དཀའ་ངལ་མཐོང་དགོས་རེད་ད། དེ་ལས་སྙིང་ལབ་དུས་ག་ལ་ཁོ་རང་ཅིག་ད་ལྟ་ཁ་སང་ང་ཚོ་བཀའ་མོལ་བྱུང་སོང་བ། དེ་རྣལ་འབྱོར་བླ་མེད་ནས་བཤད་པའི་རྩ་ཁམས། རྩ་ཁམས་དེ་གའི་དེ་རྩ་རླུང་དེ་གའི་དེ་ཁོ་ད་ལྟའི་ཆ་ལ་ཡ། དེ་རེད་གཟུགས་བཙུགས་ས་ཡོད་མ་རེད་བ། ངས་དེ་ལུས་པོའི་ས་བཀྲ་ནང་བཞིན་ཅིག་མེད་འགྲོ། ད་ས་བཀྲ་དེ་ལས་ཁ་སང་དགེ་བཤེས་ངག་དབང་སེང་གེ་ལགས་ང་གཉིས་བཀའ་མོལ་དགེ་བཤེས་ངག་དབང་སེང་གེ་ལགས་གསུང་སྟངས་བྱས་པས་ན། ས་བཀྲ་ཁ་ཁ་བཀའ་མོལ་མེད་པ་བྱས་བྱས་ས་བཀྲ་ཁྲ་ལོས་བྱུང་བ་ན་ཡག་ག་མེད་འགྲོ་སོང་། དེ་བདེན་པ་རེད་ཤག་དེ་ད་ཚན་རིག་པའི་ཐོག་ནས་བཤད་བསྡད་པའི་ས་བཀྲ་དེ་ཁས་ལེན་བྱས། ཨ་ནི་ཁོ་ད་ནི་རྣལ་འབྱོར་བླ་མེད་ནས་གཞུང་བཤད་པའི་ས་བཀྲ་དེ་ཚན་རིག་པའི་ས་བཀྲའི་ཚོད་མིན་པ་བྱས། ས་བཀྲའི་དོད་དེ་མིན་པ་བྱས། ད་ཚན་རིག་པའི་ད་ལྟ་ང་ཚོས་སྨན་གྱི་ཐོག་ནས་བཤད་བསྡད་ས་བཀྲ་དེ་ཁོ་རགས་པའི་གནས་སྐབས་དེ་བྱས། ད་རྣལ་འབྱོར་བླ་མེད་ནས་བཤད་བཞག་པ་དེ་ཡང་ཁོ་ཕྲ་མོའི་གནས་སྐབས་རུ་བཞག་བཞག་ན་ཡང་ཁོ་འགལ་ཟེར་མཁན་ཡོད་མ་རེད་བ། ད་དེ་འདྲའི་བཟོ་རེད་དེ། དེ་མི་ཤིགས་པའི་ཐིག་ལེ་དེ་གཟུགས་ཅན་སྙིང་གི་ཐད་ཀར་བཞག་པ་ཡིན་ན་རྙོག་དྲ་ཚ་པོ་རེད་ཤག་ཁོ་དེང་སང་སྙིང་བེད་བརྗེ་པོ་ལོག་ཐུབ་ཀྱི་ཡོད་རེད་བ། ངས་འོ་དེ་འདྲ་ཞིག་དྲན་སོང་ལགས་སོ། རྒན་ལགས་ཀྱིས་ད་ལྟ་གསུངས་ཡོང་དུས། མྱོང་ཚོར་དང་ཁ་གཏད་བཅག་མཁན་གྱི་སེམས་བྱུང་དེ་གཉིས་པོ་དེ་ད་ཀླད་པའི་གི་གནས་སྐྱེ་ས་སོ་སོ་ནས་ཡོད་རེད། མྱོང་ཚོར་རིགས་དེ་ད་དཔེར་ན་ཁོང་ཁྲོ་གི་མྱོང་ཚོར་འདྲ་བོ་བྱས་ན་ཀླད་པའི་གི་རྒྱབ་ལོགས་ལ་སྐྱེ་གི་ཡོད་རེད། ད་དེ་འདྲའི་གི་མྱོང་ཚོར་དེ་ཁ་གཏད་ཀྱི་བཅག་མཁན་གྱི་སེམས་བྱུང་ད་བཟོད་པ་སོགས་འདྲ་བོ་ཅིག་བཞག་དགོས་ཀྱི་རེད་བ། དེ་འདྲ་བྱེད་དུས་ནི་བཟོད་པ་དེ་ཨ་ནི་མདུན་ལོགས་ལ་སྐྱེ་གི་ཡོད་རེད། དེ་འདྲ་གསུངས་སོང་། དེ་འདྲ་བྱེད་དུས་ད་དེ་ལ་བརྟེན་ནས་ཨ་ནི་ང་ཚོའི་སེམས་བྱུང་དགེ་བ་དང་ཉོན་མོངས་ཟེར་དེ་ཚོ་ཁོ་སྐྱེ་སའི་གི་གནས་ཀླད་པའི་གི་གནས་ཁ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 ་རེད་འདུག་བ། དེ་འདྲ་བྱེད་དུས་ཁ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 ་རེད་དེ་དུས་ད་དངོས་གནས་བྱས་ཡང་ན་ཁོང་ཁྲོ་སྐྱེ་ཡོང་པའི་གི་གནས་སྐབས་སུ་དེ་གཉེན་པོ་བཟོད་པ་སྒོམ་དུས་ཨ་ནི་ཁོང་ཁྲོ་མེད་པ་ཆགས་འགྲོ་གི་རེད། ཁོང་ཁྲོ་མེད་པ་ཆགས་འགྲོ་དུས་ཁོང་ཁྲོ་གནས་སའི་གི་ཀླད་པའི་གི་གནས་དེ་ལ་དངོས་གནས་བྱས་ཡང་ན་བཟོད་པ་སླེབས་དགོས་པའི་བཟོ་འདྲ་ཅིག་ཡོད་རེད། དེ་འདྲ་བྱེད་དུས་ད་བཟོད་པ་དང་ཁོང་ཁྲོ་གཉིས་པོ་དེ་ཀླད་པའི་གི་ཆ་ཤས་སོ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 ་ལ་གནས་ཀྱི་ཡོད་དུས། ད་ག་རེ་ཟེར་ན་ཅིག་སེམས་བྱུང་གི་ཉོན་མོངས་དེ་ཚོ་ལ་གཉེན་པོ་བསྟེན་ནས་ཨ་ནི་མིའི་ཀླད་པའི་གི་ནང་དུ་ཨ་ནི་སེམས་བྱུང་གི་ཉོན་མོངས་དེ་ཚོ་གཏན་ཟད་དུ་འགྲོ་གི་ཡོད་རེད། འགྲོ་ཡ་ད་ང་ཚོ་ནང་པ་གཞིར་བཞག་བྱས་ཡིན་ན་འགྲོ་ཡ་ཡོད་པ་ཅིག་རེད་དེ་ར། དེ་འདྲའི་འགྲོ་སོང་དུས་ཨ་ནི་དེ་འདྲའི་གི་ཀླད་པའི་གི་དེའི་སྔོན་དུ་གནས་སའི་གི་ད་སེམས་བྱུང་ཉོན་མོངས་གནས་སའི་གི་ཀླད་པའི་གི་གནས་དེ་ཨ་ནི་ཡང་ན་བེད་སྤྱོད་མེད་པ་ཆགས་པ་རེད། ཡང་ན་དེ་ལ་ཤེས་པ་གཞན་གྱིས་སླེབས་པ་རེད། དེ་ག་འདྲ་ཡིན་ནམ། ད་དེ་བཀའ་འདྲི་དཔེ་སྙིང་རྗེ་པོ་འདུག་ད་ལྟ་ངས་འདི་ཞུ་ཡས་དེ། མྱོང་ཚོར་གྱི་རིགས་ལ་ཡང་གཉེན་པོ་བསྟེན་མཁན་གྱི་སེམས་གཉེན་པོའི་སེམས་བྱུང་དེ་གའི་དེ་མདུན་དུ་ཡོད་རེད་ཞུ་རྒྱུ་མ་བྱུང་ད། དེ་མྱོང་ཚོར་གྱི་རིགས་དེ་དཔེར་ན་མྱོང་ཚོར་དང་ནི་ཉོན་མོངས་རིགས་དེ་གི་དེ་ཀླད་པའི་རྒྱབ་ཕྱོགས་ལ་བྱས། ཁོ་རང་སྐྱེ་ཡོང་དུས་ག་ལ་ཁོའི་གནས་དེ། ད་ཁོ་ལ་སྟངས་འཛིན་བྱེད་མཁན་དེ། སྟངས་འཛིན་བྱེད་མཁན་གྱི་ད་རྣམ་དཔྱོད་བེད་སྤྱོད་བྱེད་དགོས་རེད་བ། སྟངས་འཛིན་བྱེད་མཁན་དེ་ཁོ་ཀླད་པའི་སྟོད་ནས་བྱེད་དགོས་ཡོད་རེད། མ་གཏོགས་ཁོ་རང་སེམས་བྱུང་བྱེ་བྲག་པ་ཅིག་ཕ་གི་ཡོད་པའི་སྐད་ཆ་མ་རེད། ཅིག་སྟངས་འཛིན་བྱེད་ཡས་སྦྱོར་བ་ད་སྟངས་འཛིན་བྱེད་ཡས་ཀྱི་བྱེད་ལས་དེ་ནི་མདུན་ནས་ད་ང་རང་ཚོ་ཆོས་སྐད་བཤད་པས་ན་ནང་པའི་ཆོས་སྐད་བཤད་པས་ན་ཉོན་མོངས་ལ་སྟངས་འཛིན་དེ་རྣམ་དཔྱོད་ཀྱི་ཐོག་ནས་བྱེད་དགོས་རེད་བ། ཤེས་རབ་ཀྱི་ཐོག་ནས་བྱེད་དགོས་རེད་བ། ད་འདི་ནང་བཞིན་རེད། ད་སེམས་བྱུང་བྱེ་བྲག་པ་ཅིག་ཕ་གི་ཡོད་པའི་སྐད་ཆ་མིན་པ་བྱས། ད་ད་ལྟ་ད་མཁྱེན་དགོས་ཡ་གཅིག་ལ་ཡ་ད་ནི་ཚན་རིག་གི་ཐོག་ནས་མྱོང་ཚོར་དང་དེ་ཚོ་སྐད་ཆ་བཤད་པའི་སྐབས་ལ་ཡ་ཁོ་རང་གནས་སའི་གནས་བྱེ་བྲག་པ་ཅིག་བཤད་ད་བཤད་ཀྱི་རེད་དེ། ཡིན་ནའི་ཁོ་གཅིག་པོ་ཡིན་པའི་སྐད་ཆ་རྩ་ནས་ཡོད་མ་རེད་ད། དེ་ཀླད་པ་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད་དོ། ཀླད་པ་དེ་གཅིག་དཔེར་ན་ཁོང་ཁྲོ་བྱས་ན། ཁོང་ཁྲོ་དང་འབྲེལ་བ་ཡོད་པའི་ཀླད་པའི་གནས་ཅིག་ཡོད་པ་གང་ཤེས་གཅིག་ལ་ཡ། ཁོང་ཁྲོ་སྐྱེ་ཡོང་དུས་ག་ལ་ཀླད་པ་ཆ་ཤས་མང་པོ་ཞེ་པོ་ཅིག་འབྲེལ་བ་འདུག་བ། ཁོ་རང་གཅིག་པོ་གཅིག་མ་རེད། ས་ཆ་གཅིག་ན་གཅིག་ཡིན་རོགས་བྱས་ན་ད་ཁོ་ལྐོག་བཞག་འདུག་རེད་བ། དེ་འདྲས་ཡོད་མ་རེད། ཁོ་དེ་ཆ་རྐྱེན་མང་པོ་ཞེ་པོ་ཅིག་ཚང་དགོས་ངེས་བྱས། ད་ཡང་ཁོང་ཁྲོ་སྐྱེ་སའི་གནས་དེ་ཡང་ཉེན་རྟོག་བྱེད་མཁན་དེ་ཁོ་རེད་འདུག་བ། ད་ཉེན་རྟོག་བྱེད་མཁན་ཁོ་ཡིན་དུས་ག་ལ་ཁོ་ལ་སྐྱོན་ཤོར་བས་ན་ཨ་ནི་མདུན་དེ་དམ་འཛིན་སླེབས་པས་ནས་བྲོས་གི་མ་རེད་བ་ད། ད་དེ་ཡང་སྲོག་ལ་ཉེན་ཁའི་ཙམ་སླེབས་དགོས་རེད། དེ་ཚ་དེ་ཚོ་དེ་རྙོག་དྲ་ཚ་པོ་ཞེ་པོ་རེད་ཤག་ཁོ་གཅིག་ཀླད་པའི་ཆ་ཤས་གཅིག་དེ་བྱ་བ་མང་པོ་ཞེ་པོ་བྱེད་ཀྱི་འདུག་བ། ཀླད་པའི་ཆ་ཤས་དེ། ཨ་ནི་ཕྱོགས་གཅིག་ནས་བྱ་བ་མང་པོ་བྱེད་པ་ཙམ་དུ་མ་ཟད་པའི་བྱ་བ་དེ་བྱེད་པའི་སྐབས་ལ་ཀླད་པའི་ཆ་ཤས་མང་པོ་ཞེ་པོ་ཅིག་ཁོ་ལ་འབྲེལ་གྱི་ཡོད་རེད། དེ་ཡིན་ཙང་དེང་སང་ནུབ་ཕྱོགས་ཚན་རིག་པ་ནང་ལོགས་ལ་འགའ་ཤས་ཀྱིས་རྩོད་པ་རྩོད་བྱས་ད་དེ། ཚན་རིག་པ་ཚོ་གིས་དཔྱད་པ་བྱས་བྱས་ད་ཀླད་པ་འདི་བྱ་བ་འདི་དང་འབྲེལ་བ་ཡོད་རེད། ཀླད་པ་འདི་བྱ་བ་འདི་དང་འབྲེལ་བ་ཡོད་རེད་ཟེར་ལབ་ཡས་དེ་ཉེན་ཁ་ཆེན་པོ་ཞེ་པོ་འདུག་གང་ཞིག་དེ་འཁྲུལ་གཞི་ཆེན་པོ་བཟོ་ས་རེད། གལ་སྲིད་ཀླད་པ་དངོས་གཞིའི་བྱ་བ་བྱེད་པའི་སྐབས་ཀླད་པ་ཐོག་ནས་བྱེད་དགོས་དུས་སྐབས་ལ་ཨ་ནི། དེ་ཁོང་ཁྲོ་གནས་སའི་གནས་དེ་ཀླད་པ་དེ་འདིའི་ཁ་ཐུག་ཏུ་ཡོད་རེད། ཅི་ཅི་ཅི་དྲན་པ་འདིའི་ཁ་ཐུག་ཡོད་རེད་ལབ་ཡས་དེ་འཁྲུལ་གཞི་ཆེན་པོ་ཡོང་ས་རེད་ཟེར་ཡང་དེ་ལ་རྩོད་པ་རྩོད་མཁན་ཡོད་རེད། གལ་སྲིད་ཁོ་ཨ་ནི། གལ་ཏེ་ད་ཅིག་གནས་བྱེ་བྲག་པ་ཅིག་བཞག་པ་ཡིན་ནའི། ཀླད་པ་དེའི་ཆ་ཤས་དེ་སྐྱོན་ཤོར་དུས་ག་ལ། བྱ་བ་དེ་ཀླད་པ་གཞན་དག་ཅིག་བྱེད་འགྲོ་གི་འདུག་བ། འདི་དེ་འདྲ་མང་པོ་འདུག་དེ་ཅིག་ག་འདྲ་དཔེར་ན་དྲན་པ་རུ་བྱས་ན་ད་དྲན་པ་དེ་ཏོག་ཙམ་རྙོག་དྲ་ཚ་རེད་ཤག་ད་དྲན་པའི་ཆ་ཤས་དེ་ཉམས་པ་ཡིན་ན་དྲན་པ་ཉམས་ཉེན་བྱེད་ཀྱི་འདུག་བ། གཞན་དེ་མིན་གྱི་ཡང་ཀླད་པའི་བྱ་བ་འགའ་ཤས་ཅིག་བྱེད་ཉེན་གྱི་ས་ཆ་དེ་ཉམས་པ་ཡིན་ནའི་རིམ་པས་ཁོ་སྦྱང་ཡོང་དུས་ག་ལ་ཀླད་པའི་ཆ་ཤས་གཞན་དག་ཅིག་གིས་ཁོའི་ལས་ཀ་དེ་ཁོས་འཁྱེར་འགྲོ་གི་འདུག་བ། ད་འདི་དེ་འདྲའི་དེ་ཚོ་ད་ལྟ་འདི་ནད་པ་དེ་འདྲའི་གཟུགས་པོ་ཚང་མ་གང་ལྟར་རྨས་བྱས་གོམ་པ་རྒྱག་མ་ཐུབ་མཁན་དེ་འདྲ་བྱུང་བ་ཡིན་ན་ཁོ་ཚོ་ཊེ་ནིང་སྤྲད། ལུས་སྦྱོང་བྱས་ལུས་སྦྱོང་བྱས་ལུས་སྦྱོང་བྱས་ཡོང་དུས་ག་ལ་ཀླད་པའི་ཆ་ཤས་ཉམས་པ་དེ་གིས་ལས་ཀ་བྱེད་ཡས་ཀྱི་སྟངས་འཛིན་བྱེད་ཡས་ཀྱི་ཚུལ་དེ་ཀླད་པའི་ཆ་ཤས་གཞན་དག་ཅིག་གིས་ཁོ་ལས་ཀ་དེ་ཁྱེར་བཞག་གི་འདུག་དེ་འདྲའི་ཀླད་པ་དེ་ཞེ་པོ་ཅིག་མཉེན་པོ་ཡོད་ས་རེད། མཉེན་པོ་ཡོད་དུས་ག་ལ་ཡ། དཔེར་ན་ཁོང་ཁྲོ་དང་དེ་འདྲའི་གི་གནས། ཀླད་པ་དེ་ཁོང་ཁྲོ་མེད་པ་ཆགས་པ་ཡིན་ནའི། ཁོ་རང་ད་དུང་ལས་ཀ་མང་ཐག་ཆོད་ཡོད་རེད་ད། དེ་ཡིན་ཙང་ཁོ་ལས་མེད་གནས་ཡག་གི་དེ་ཉེན་ཁ་དེ་ཡོད་ས་མ་རེད་དེ། ཁོ་ཚོ་འགྲེལ་བཤད་རྒྱབ་སྟངས་བྱས་པས་ན་ཨང་། ངེད་ལ་དྲང་ཞིག་ཆོག་ཅེས། ད་གཙོ་བོ་དེ་དེ་ཅིག་ཡོད་རེད་བ། ངའི་བསམ་ཚུལ་བྱེད་དུས། ང་ཚོ་དཀའ་ངལ་མང་པོ་ཅིག་སེམས་དཀའ་ངལ་མང་པོ་ཅིག་ནུབ་ཕྱོགས་པ་ལ་མང་པོ་ཡོང་བསྡད་ཡ་དེ་མང་ཆེ་བ་ཅིག་མདུན་ལམ་ཟེར་མཁན་ཅིག་ར་མདུན་ལམ་ཐོག་ནས་ཡོང་བསྡད་མཁན་བཟོ་འདྲ་ཅིག་ཆགས་ནས་ད་མདུན་ལམ་ཇི་ཙམ་ཡོད་པ་དེ་ཙམ་གྱིས་གི་ཨ་ནི་སེམས་ལ་དཀའ་ངལ་ཆེ། དེ་ནས་སེམས་པ་སྐྱིད་པོ་ཁྱོན་ནས་མེད་མཁན་རོགས་བྱེད་བྱས་ནས་ཁོང་ཚོ་ཤོག་ལ་ད་སེམས་དཀའ་ངལ་མང་པོ་ཅིག་ཡོང་བསྡད་ཡ་དེ་དེ་ཁ་ལ་ཡོང་བསྡད་མཁན་བཟོ་འདྲ་ཅིག་ཡོད་རེད། དེ་ནས་ཁོང་ཚོ་གི་ད་ལྟ་འདོད་ཆགས་ཟེར་དེ་དང་ཨ་ནི་ཁོང་ཚོ་དེ་བྱོས་པ་ད་ལྟ་འདོད་ཉམས་ཟེར་དེ་གཉིས་ཀྱི་ཨ་ནི་ཁྱད་པར་དེ་ཕྱེ་གི་ཡོད་རེད། ཕྱེ་གི་ཡོད་མ་རེད། ཨ་ནི་ད་ལྟ་འདོད་ཉམས་དེ་གི་ཨ་ནི་དེ་འདྲའི་དཀའ་ངལ་མང་པོ་ཅིག་འདྲེན་གྱི་ཡོད་པ་དེ་ད་ལྟ་ཁོང་ཚོ་གི་ཨ་ནི་དེ་གི་ཚོར་ཐུབ་ཀྱི་ཡོད་རེད་ཐུབ་མ་རེད་ཟེར་ནས་དེ་འདྲ་ཅིག་བཀའ་འདྲི་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། དེའི་བཀའ་འདྲི་དེ་དཔེ་སྙིང་རྗེ་པོ་འདུག་འདོད་རྔམ་ལབ་པ་ཡིན་ན་ཨིན་ཇི་ནང་གྷི་རིཌ་ཟེར་དེ་རེད་བ། འདོད་ཆགས་དེ་ཨེ་ཊེཆ་མེན་ཊི་བྱས། ད་དེ་ད་ནུབ་ཕྱོགས་ཀྱི་དཀའ་ངལ་མང་པོ་ཅིག་ ད་གྷི་རི་ཌི་གི་ཐོག་ནས་ཡོང་གི་རེད་ལབ་པ་ཡིན་ན། ད་སྤྱི་བཏང་སྤྱི་ཚོགས་ཁོ་རང་བཤད་པ་ཡིན་ན་ད་ལྟ་རྒྱུ་ཡོད་རེད། དཔེར་ན་སྤྱི་ཚོགས་ཀྱི་དེ་འགྲོ་སྟངས་བྱས་པ་ཡིན་ན་དཔལ་འབྱོར་དེ་གི་དེ་ལོ་རེ་ནས་ལོ་རེ་རྒྱ་སྐྱེད་དགོས་ཀྱི་ཡོད་དུས་ག་ལ་ཨ་ནི་ཁོ་ཅིག་གནས་ཚུལ་མང་པོ་ཅིག་གྷི་རི་ཌི་རང་གི་ཐོག་ལ་ཡ་ག་འདྲ་ཅིག་ག་དུས་ནས་ཚོང་ཁེ་བཟང་དང་དེ་གི་དེ་སྤེལ་ཡག་དང་དེ་འདྲའི་གི་ཐོག་ནས་སླེབས་ཡོང་གི་འདུག་བ། སྒེར་པ་སོ་སོའི་གི་མི་ཚེའི་ནང་ལོགས་ལ་ཡ། ཁོ་ཚོ་ནུབ་ཕྱོགས་ནང་ལ་འཕྲད་བཞིན་པའི་དཀའ་ངལ་མང་ཆེ་ཅིག་གྷི་རི་ཌི་ལ་རག་ལས་ཀྱི་རེད་ཟེར་ལབ་ན་ཡང་འདི་ཅག་སེམས་ཁུར་མེད་འགྲོ། ད་སྤྱི་ཚོགས་ཁོ་རང་གི་འགྲོ་སྟངས་འདི་ཡང་གྷི་རི་ཌི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་གང་ལྟར་གཅིག་གཞུག་གུ་གཅིག་གཅིག་ལས་གཅིག་རྫིག་གཅིག་ལས་གཅིག་རྫིག་ཟེར་ཞིག་ད་གང་ལྟར་ཨ་ནི་ཚོང་གི་འདི་གི་དེ་ཡིན་ན་ཕན་ཚུན་འགྲན་ཟླ་ཤུགས་ཆེན་པོ་བྱས། ཨ་ནི་ཁོ་ཁེ་བཟང་ཡོད་པ་ཙམ་གྱིས་ཕན་གྱི་ཡོད་མ་རེད། ཁེ་བཟང་ཆེན་པོ་དགོས་ཀྱི་ཡོད་རེད། ཁེ་བཟང་ཆེན་པོ་དེ་མུ་མཐུད་ནས་དགོས་ཀྱི་ཡོད་རེད། ད་ཁོ་དེ་འདྲའི་གི་ཐོག་ནས་གྷི་རི་ཌི་ཤུགས་ཆེན་པོ་སླེབས་ཀྱི་འདུག་ཨ། སྒེར་གྱི་སོ་སོའི་ཐོག་ནས་སེམས་ཀྱི་དཀའ་ངལ་མང་པོ་ཅིག་གྷི་རི་ཌི་རེད། གྷི་རི་ཌི་སྒང་ལ་ཕབ་དགོས་བྱུང་ན་ཡང་ཅག་སིང་པོ་མེད་འགྲོ། དེ་ཅག་སིང་པོ་རེད་ཤག་ཁོ་ཚོ་མང་པོ་ཅིག་ངས་འདུག་བལྟས་པས་ན། ཁོ་དཀའ་ངལ་མང་པོ་ཅིག་ལུང་ལུང་ནས་སེམས་ཡོད་པོ་ཡོད་པ་དང་། མི་དང་མིའི་འབྲེལ་བ་ད་ལྟ་དེ་ཉེ་པོ་མེད་པ་དང་། ཨ་ནི་དེའི་སྒང་ལ་ཡང་ཁོ་ཚོ་མང་པོ་ཅིག་ཡང་རྣམ་རྟོག་ཚ་པོ་རེད་པ། རྣམ་རྟོག་ཚ་པོ་ཡིན་དུས་སྒང་ལ་རྣམ་རྟོག་ཚ་པོ་དེ་གིས་ཨ་ནི་ཁོ་ཅིག་ལམ་སང་དགའ་ན་དགའ་མི་འདྲ་སྡུག་ན་སྡུག་མི་འདྲ་འདི་འདྲའི་གི་དཀའ་ངལ་ཞིག་འཕྲད་ཡོང་གི་འདུག་ད། དངོས་གཞིའི་བཀའ་འདྲི་གནང་ཡས་འདི་ད་ནི་འདོད་རྔམ་དང་འདོད་ཆགས་གཉིས་ཀྱི་བར་ལ་ཁྱད་པར་ཕྱེ་གི་ཡོད་རེད། ད་འདི་ལྟར་ཁྱད་པར་ཕྱེ་གི་ཡོད་རེད། ད་འདོད་ཆགས་ཟེར་ལབ་ཡིན་ནའི། ད་ཁོ་ཚོ་འདོད་ཆགས་ཟེར་ལབ་ན་ཁོ་ཚོ་ཨེ་ཊེཆ་མེན་ཊི་ལབ་ཀྱི་རེད་ད། ད་ཨེ་ཊེཆ་མེན་ཊི་འདི་ནུབ་ཕྱོགས་འདི་ད་ནང་པ་གཉིས་བཤད་འདུག་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད། ག་ཚོད་ངས་ང་རང་ཚོ་ནང་པ་ནང་ལོགས་ནས་ལྟ་སྟངས་བྱེད་མཁན་མང་ཆེ་གིས་ཨེ་ཊེཆ་མེན་ཊི་ལབ་དུས་སྐོར་ལ་ཡ་ཅིག་ཉེས་པར་བརྩི་གི་ཡོད་རེད་བ། ད་ནུབ་ཕྱོགས་ཀྱི་སྤྱི་བཏང་ཨེ་ཊེཆ་མེན་ཊི་ལབ་ན་སྡུག་ག་བརྩི་གི་ཡོད་མ་རེད། ལྷག་པར་དུ་སེམས་ཁམས་རིག་པའི་ནང་ལོགས་ལ་ཡ་ད་ལྟ་Child Developmental Psychology ཟེར་ལབ་ད་སྤུ་གུ་འཚར་ལོངས་ཀྱི་སེམས་ཀྱི་འགྲོ་སྟངས་དང་ཁྱད་པར་ཡོད་པའི་འབྲེལ་བ་ཡོད་བསྡད་པའི་སེམས་ཁམས་རིག་པ་དེ་ནང་ལོགས་ལ་ད་ཨེ་ཊེཆ་མེན་ཊི་དེ་གལ་ཆེན་པོ་ཞེ་པོ་བརྩི་དགོས་རེད། ཨེ་ཊེཆ་མེན་ཊི་དེ་ཡག་ག་བརྩི་དགོས་རེད། སྤུ་གུ་དང་ཕ་མའི་ཨེ་ཊེཆ་མེན་ཊི་དེ་ད་ཡག་པོ་མེད་ན་མ་འོངས་པ་ལ་ཡ་སྤུ་གུ་དེ་མི་ཚེ་ནང་ལོགས་ལ་དཀའ་ངལ་འཕྲད་ཡག་གི་སྐད་ཆ་བཤད་བྱས། དེ་ཚ་ཨེ་ཊེཆ་མེན་ཊི་དང་གྷི་རི་ཌི་གཉིས་ནང་གྷི་རི་ཌི་དེ་སྡུག་ག་ཡིན་པ་ངོས་འཛིན་བྱེད་ཀྱི་རེད། གང་ལྟར་གྷི་རི་ཌི་དེ་གའི་དེ་འདོད་པ་མཐའ་མེད་པ་ཟེར་ཞེས་པ། འདོད་པ་མཐའ་མེད་པ་ཟེར་ཞེས་ད་གྷི་རི་ཌི་དེ་འདོད་པ་རུ་བྱས། ཨེ་ཊེཆ་མེན་ཊི་དེ་ཆགས་པ་རུ་བཞག་ད་ཨེ་ཊེཆ་མེན་ཊི་དེ་སྡུག་ག་རང་མིན་པ་བྱས། ད་གྷི་རི་ཌི་འདོད་པ་དེ་ད་འདོད་རྔམ་དེ་ད་སྡུག་ག་བརྩི་གི་ཡོད་རེད། ད་དེ་གཉིས་ད་ཁྱད་པར་བཏང་གི་རེད།